སྐུ་ཁམས་བཟང་། ཕྱི་ལོ་2014ཟླ་10པའི་ཚེས་16གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུ་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་འགན་འཛིན་བོད་ནང་ཕེབས་འཆར་ཡོད་འདུག་རོའི་ཊར་གསར་འགྱུར་ཁང་དང་གཞན་ཡང་གནས་ཚུལ་ལ་གཞིགས་ན། གཟའ་ཕུར་བུའི་ཉིན་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་འགན་འཛིན་གྱིས་རྒྱ་ནག་གཞུང་དང་མཉམ་དུ་བོད་དུ་ཕེབས་རྒྱུའི་སྐོར་གླེང་སློང་གནང་བཞིན་པ་ཡིན་ཅེས་གསུངས་འདུག་ལ། རྒྱ་ནག་གཞུང་གིས་རྩ་བའི་ཆ་ནས་བོད་ནང་ཕེབས་ཆོག་རྒྱུ་མེད་དོན་བྱས་འདུག་པས། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པའི་འགན་འཛིན་ཛ་ཡིད་རཱད་ཨལ་ཧུ་སེན་གྱིས་གྲོང་ཁྱེར་ཇི་ནི་ཝ་རུ་གསར་འགོད་པར་ལན་འདེབས་གནང་བའི་སྐབས་སུ། ཁོང་གིས་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་རྣམས་ལ་རྒྱུན་ལྡན་ལྟར་བསྐྱར་ཞིབ་བྱེད་པའི་རིང་བོད་དུ་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་འགན་འཛིན་ཕེབས་རྒྱུ་མོས་མཐུན་བྱུང་ཡོད་སྟབས། རྒྱ་ནག་གཞུང་དང་མཉམ་དུ་གནད་དོན་དེའི་ཐད་ང་ཚོས་གླེང་སློང་བྱེད་བཞིན་པ་ཡིན་ཅེས་གསུངས་འདུག་དེའི་རིང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གནད་དོན་དེར་དགའ་བསུ་ཞུས་འདུག་དེ་ནས་སྲིད་འཛིན་བྷ་རག་ཨོ་བྷ་མས་ཨ་མི་རི་ཀའི་ནང་དགོས་ངེས་ཉེན་སྲུང་ཆ་ཚང་བ་བྱས་ཚེ། འགོས་ནད་ཨེ་བོ་ལ་རྒྱ་ཁྱབ་ཐོག་ཁྱབ་གདལ་འགྲོ་བའི་ཉེན་ཁ་མེད་རེད་ཅེས་གསུངས་འདུག་གཟའ་ལྷག་པའི་ཉིན་བློན་ཆེན་ལྷན་ཚོགས་ཀྱི་ཚོགས་འདུར་བཀའ་མོལ་གནང་སྐབས། སྲིད་འཛིན་ཨོ་བྷ་མས་ཨེ་བོ་ལའི་ནད་པ་ཐོན་སའི་སྨན་ཁང་ཞིག་ཡོད་ཚེ། འཕྲལ་དུ་དབུས་གཞུང་གི་ཛ་དྲག་སྨན་བཅོས་རུ་ཁག་གཏོང་སྟེ། ནད་སྔོན་འགོག་གི་ཐབས་ཤེས་བྱ་དགོས་ཅེས་གསུངས་འདུག In Dallas initially, and making sure that the lessons learned are then transmitted to hospitals and clinics all across. ཌ་ལཱས་གྲོང་ཁྱེར་གྱི་སྨན་ཁང་ཞིག་ཏུ་ཨེ་བོ་ལའི་ནད་པའི་ས་ནས་སྨན་ཞབས་པར་ཨེ་བོ་ལའི་འགོས་ནད་ཕོག་པ་དེ་ལས་བསླབ་བྱ་ལེན་ཏེ། རྒྱལ་ཁབ་ཁྱོན་ཡོངས་སུ་ཡོད་པའི་སྨན་ཁང་ཆེ་ཆུང་ཁག་ཏུ་དེ་ལྟར་ཡང་བསྐྱར་མི་ཡོང་བའི་ཆེད་དུ་ལྟ་ཞིབ་དང་སྟངས་འཛིན་སྔར་ལས་ལྷག་པ་བྱ་དགོས་ཅེས་གསུངས་འདུག་ཁ་སང་གཟའ་ལྷག་པའི་ཉིན་ཨ་རིར་ཨེ་བོ་ལའི་ནད་པར་སྨན་བཅོས་བྱེད་མཁན་གྱི་སྨན་ཞབས་པ་གཉིས་པ་ཞིག་ལ་འགོས་ནད་དེ་ཕོག་པའི་གནས་ཚུལ་ཐོན་རྗེས། སྲིད་འཛིན་གྱིས་ཆབ་སྲིད་དྲིལ་བསྒྲགས་ཤིག་ལ་ཕེབས་རྒྱུའི་འཆར་གཞི་དེ་ཕྱིར་འཐེན་གནང་སྟེ། ཛ་དྲག་ངང་བློན་ཆེན་ལྷན་ཚོགས་ཀྱི་ཚོགས་འདུ་བསྐོངས་ཡོད་པ་རེད། སྨན་ཞབས་པ་དེར་ནད་རྟགས་མ་ཐོན་སྔོན་ཨ་རི་ནང་ཁུལ་གྱི་གནམ་གྲུ་ནང་བསྡད་པ་དང་། དེའི་ཐད་ཨ་རིའི་ནད་གཞི་ཚོད་འཛིན་ལྟེ་གནས་ཁང་གི་ལས་བྱེད་པས་སྨན་ཞབས་པ་ཨེམ་བར་ཝིན་སན་གྱིས་གཟའ་ཟླ་བའི་ཉིན་ཁི་ལིབ་ལེན་མངའ་སྡེའི་གྲོང་ཁྱེར་ཨོ་ཧ་ཡོ་ནས་ཊེག་ས་སི་མངའ་སྡེའི་གྲོང་ཁྱེར་ཌ་ལཱས་བར་དུ་གནམ་གྲུའི་ནང་བསྐྱོད་པ་རེད་ཟེར་འདུག་ཝིན་སན་དང་ལས་རོགས་སྨན་ཞབས་པ་ནི་ན་ཧྥེམ་ལ་ཊེག་ས་སི་སྨན་ཁང་དུ་ཨེ་བོ་ལའི་ནད་པར་སྨན་བཅོས་བྱས་པའི་སྐབས་སུ་ནད་འབུ་དེ་འགོས་ཡོད་པ་དང་། ལའི་བི་རི་ཡའི་མི་སེར་ཡིན་པའི་ནད་པ་དེ་ཨ་རིར་ཨེ་བོ་ལའི་ནད་པ་སྨན་བཅོས་བྱས་པའི་ཁོངས་ནས་འདས་གྲོངས་སོང་བ་ཐོག་མ་དེ་ཆགས་ཡོད་པ་རེད། ཨ་རིའི་རྒྱལ་སྲུང་ལྷན་ཁང་པེན་ཊ་གོན་གྱིས་སི་རི་ཡའི་ས་མཚམས་སུ་ཆགས་པའི་གྲོང་ཁྱེར་ཁོ་བྷ་ནི་རུ་ཁ་ཏི་ཤི་དམག་མིར་རྒྱབ་སྐྱོར་བྱེད་ཆེད་མཁའ་དམག་གནམ་གྲུ་ནས་འབར་རྫས་གཏོར་རྒོལ་བྱེད་བཞིན་པ་ཡིན་ཅེས་གསུངས་ཡོད་པ་དང་། དུས་མཚུངས་གཡུལ་སར་གྱུར་བའི་ས་ཆ་དེ་ཁ་ཆེའི་དྲག་སྤྱོད་པས་བཙན་འཛུལ་བྱེད་ཉེན་ཡོད་ཅེས་བརྗོད་འདུག་གཟའ་ལྷག་པའི་ཉིན་ཨ་རིའི་དམག་སྤྱི་ཇོན་ཨེ་ལན་གྱིས་གྲོང་ཁྱེར་གྱི་སྲུང་སྐྱོབ་དམག་ལ་གོ་སྒྲིག་དང་གྲ་སྒྲིག་བྱེད་རྒྱུའི་དུས་ཚོད་ཐོབ་ཆེད་གནམ་ཐོག་ནས་རྒོལ་རྡུང་བཏང་བའི་སྐོར་ལ་གསུངས་ཡོད། Early along with the intention that the airstrikes were to buy white space. གནམ་ཐོག་ནས་རྒོལ་རྡུང་བཏང་པའི་དམིགས་ཡུལ་ནི་རང་སྲུང་བྱེད་མཁན་ཚོ་ལ་དུས་ཚོད་ཐོབ་ཆེད་དང་། དྲག་སྤྱོད་པའི་ཐབས་ཇུས་ལ་བར་ཆད་བཏང་ཆེད་ཡིན་ལ། ས་ཆ་ཁག་ཅིག་ཏུ་འཆར་གཞི་ལྟར་དོན་དག་འགྲུབ་ཐུབ་ཡོད་ཀྱང་། ས་ཆ་གཞན་ཁག་ཏུ་དྲག་སྤྱོད་པས་བཙན་བཟུང་མུ་མཐུད་བྱེད་བཞིན་ཡོད་ཅེས་གསུངས་འདུག་ཨ་རིའི་གནད་དོན་དབྱེ་ཞིབ་པས་གཏོར་རྒོལ་བཏང་པ་དེའི་རྐྱེན་གྱིས་ཁ་ཆེའི་དྲག་སྤྱོད་པ་བརྒྱ་ཕྲག་ཁ་ཤས་བསད་ཡོད་པ་ཡིད་ཆེས་བྱེད་ཀྱི་ཡོད་ཅིང་། ཨ་རིའི་སྲིད་འཛིན་བྷ་རག་ཨོ་བྷ་མས་དམག་གི་འཐབ་འཛིང་ནི་འཇིགས་སྐུལ་ཚོགས་སྡེ་འཕེལ་རྒྱས་འགྲོ་རྒྱུར་འགོག་རྐྱེན་དང་བཀག་སྡོམ་བྱེད་རྒྱུའི་འབད་བརྩོན་རྒྱ་ཆེ་བའི་ཁོངས་ནས་ཆ་ཤས་ཤིག་རེད་ཅེས་གསུངས་འདུག་ཨ་རིའི་གཞུང་གིས་ཁ་ཆེ་དྲག་སྤྱོད་པར་འཐབ་རྒོལ་བྱེད་རྒྱུ་ནི་དུས་ཡུན་རིང་པོ་འགོར་རྒྱུ་དང་རྒྱལ་ཕམ་གཉིས་ཀ་ཡོང་རྒྱུའི་དམག་འཐབ་ཀྱི་ལས་འགུལ་ཞིག་ཡིན་པ་ཚོད་དཔག་བྱེད་ཀྱི་ཡོད་པ་རེད། བལ་ཡུལ་གྱི་ཨ་ན་པུར་ནའི་རི་རྒྱུད་དུ་གངས་ཤུགས་ཆེ་བཏང་བ་དང་། གངས་རུད་བརྒྱབ་སྟེ་ཉུང་མཐར་མི་20འདས་གྲོངས་ཕྱིན་པ་དང་། མི་ཁ་ཤས་ཤིག་གར་སོང་ཆ་མེད་ཆགས་འདུག་འདས་པའི་ཉིན་ཤས་ཀྱི་སྔོན་ལ་རྒྱ་གར་དུ་རླུང་འཚུབ་ཆེན་པོ་བརྒྱབ་ཡོད་པ་དང་། དེའི་བརླན་གཤེར་ལྷག་འཕྲོ་ཡི་རྐྱེན་གྱིས་བལ་ཡུལ་གྱི་རི་རྒྱུད་དུ་ཁ་བ་བུ་ཡུག་འཚུབ་སྟེ་གངས་རུད་བརྒྱབ་ཡོད་པ་རེད། འཛམ་གླིང་གི་རི་བོ་མཐོ་ཤོས་ཨང་10པར་བརྩི་བའི་ཨ་ན་ཕུ་ནའི་རི་འཛེག་སའི་འགྲོ་ལམ་གཙོ་བོའི་འཁྲིས་སུ་ཕྱི་རྒྱལ་བ་ཁ་ཤས་ཀྱི་ཕུང་པོ་རྙེད་ཡོད་པ་རེད་ཅེས་གཞུང་གི་ལས་བྱེད་པས་བཤད་འདུག་དེ་བཞིན་གཟའ་ལྷག་པའི་ཉིན། བལ་ཡུལ་གཞུང་གིས་རི་འཛེག་པ་14ཡི་སྲོག་བསྐྱབ་ཐུབ་ཡོད་ཀྱང་། གནམ་གཤིས་སྡུག་པོ་བསྟན་ཏེ་འབྲེལ་མཐུད་བྱེད་ས་མེད་པའི་རྐྱེན་གྱིས་གངས་ནང་དུ་ལྷུང་བའི་མི་སྐྱོབ་རྒྱུ་ཁག་པོ་ཆགས་འདུག་ད་ལྟའི་དུས་སུ་བལ་ཡུལ་དུ་གནམ་གཤིས་བསིལ་བོ་ཡིན་པས་རི་འཛེག་པ་མང་པོ་ཡོང་གི་ཡོད་པ་དང་། དུས་ཚོད་འདི་འདྲ་ཞིག་ལ་གོད་ཆག་དེ་བྱུང་ཡོད་པ་རེད། བོད་ནང་གཞུང་གི་དམ་དྲག་ཇི་ཙམ་ཡོད་མིན་ལ་མ་ལྟོས་པར། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེར་བཀའ་དྲིན་རྗེས་དྲན་གྱི་ཉིན་མོ་སྲུང་བརྩི་ཞུས་འདུག་གནས་ཚུལ་ཐོན་པར་གཞིགས་ན། ཕྱི་ཟླ་10པའི་ཚེས་12ཉིན་ཉག་ཆུ་རྫོང་གི་མགོ་ལོག་ཏུ་དད་ལྡན་མི་མང་འདུ་འཛོམས་བྱས་ཏེ། གོང་ས་མཆོག་གི་སྐུ་པར་དང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་སྐུ་པར་མདུན་དུ་ཕྱག་མཆོད་འབུལ་བྱས་པ་དང་། རིན་པོ་ཆེ་གང་མགྱོགས་མཇལ་བའི་ཞབས་བརྟན་དང་སྨོན་ལམ་བཏོན་ཏེ། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་བཀའ་དྲིན་རྗེས་དྲན་གྱི་ཉིན་མོ་སྲུང་བརྩི་ཞུས་འདུག་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེར་2002ལོར་ཁྲིན་ཏུར་འབར་རྫས་གཏོར་རྒོལ་གྱི་དོན་རྐྱེན་དང་འབྲེལ་ཉེས་པ་བཙུགས་ཏེ་ཚེ་བཙོན་གྱི་ཉེས་ཆད་སྒྲུབ་བཞིན་ཡོད་ཀྱང་། བོད་པའི་སྤྱི་ཚོགས་ནང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེར་གུས་བཀུར་ཞུ་སའི་ཆོས་ཕྱོགས་ཀྱི་འགོ་ཁྲིད་ཞིག་ཡིན་པ་རེད། མཚམས་འདི་ནས་ང་ཚོའི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་བཀའ་དྲིན་ཆེ།